དེ་ནས་གཉིས་པ་དེ་ལ་ཡ་ད་ང་རང་ཚོ་ཡོ་རོབ་སྤྱི་འཐུས་ནང་ལ་ལྐོག་ཟ་རུལ་སུངས་བྱས་བསྡད་མཁན་སྤྱི་འཐུས་ལངས་མཁན་དང་བྱང་ཨ་རི་གི་ནང་ལ་ལྐོག་ཟ་རུལ་སུངས་སྤྱི་འཐུས་ལངས་བསྡད་མཁན། ཨ་ནི་ད་དབུས་གཙང་ཆོལ་ཁ་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་སྤྱི་འཐུས་ལངས་བསྡད་མཁན་དེ་འདྲ་ཡོད་རེད་བ། ཨ་ནི་ད་མདོ་སྨད་ཀྱི་ནང་ལོགས་ལ་དེ་རིང་ཁ་སང་ཡང་སྤྱི་ཚོགས་དྲ་ལམ་ནང་མང་པོ་ཞིག་ཤེས་ཡོང་གི་འདུག་ལྐོག་ཟ་རུལ་སུངས་དང་འབྲེལ་བའི། ཡ་ཡ། ད་ལྐོག་ཟ་རུལ་སུངས་དེ་ཚོ་རྡ་རམ་ས་གི་སྤྱི་འཐུས་གྲོས་ཚོགས་ནང་སླེབས་ཡིན་ན། དེ་ནས་ང་རང་ཚོ་དགྲ་རྒྱ་མི་ཡིན་ན་གད་མོ་ཤོར། ལྐོག་ཟ་རུལ་སུངས་བྱེད་མཁན་དེ་གྲོས་ཚོགས་ནང་ལ་འདུག་ཟེར་ཡ་འདྲ་བོ་དང་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དེ་ནི་གྲོས་ཚོགས་ནང་ལ་ཧམ་པ་བཤད་གི་འདུག་ཟེར་ཡ་འདྲ་བོ། ད་མ་རྩ་ཆེན་པོ་ཞེ་པོ་ཅིག་རག་རེད་བ། ཨོ་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། ཡ་ཡ་རྣམ་པ་ཚོ་ད་ང་རང་ཚོ་ལྐོག་ཟ་རུལ་སུངས་སུ་འོས་ཐོབ་སར་སང་གི་སེམས་ཁྲལ་ཡོད་ཆེ་བྱེད་གི་མ་རེད། དེ་ཚོ་རེད་དེ་འོས་ཐོབ་ཡིན་ན་སྤྱི་ཚོགས་ནང་ལས་ཀ་གང་ཡང་བྱེད་ཐུབ་གི་མ་རེད། མི་མང་གི་ཉན་གི་མ་རེད་བ། མི་མང་གི་མགོ་ཁྲིད་ཡ་ཕར་བཞག་ཞིག་མི་མང་གི་ཁོ་རང་ལྐོག་ཟ་རུལ་སུངས་ཅིག་གི་ཁ་ལ་ཀི་ཉན་གི་མ་རེད་བ། དེ་ནི་ཁོ་རང་ཡིན་ན་སྤོབས་པ་དེ་ཡོད་དེ་ཞིག་བྱེད་ད་རེད་བ། ཨ་ནི་ཡོ་རོབ་ཁུལ་ཡིན་ན་གཉིས་ཡོད་རེད། གཉིས་ནང་ལ་ཡ་གཅིག་བླུགས་ན་དགའ་ས་རེད། གཉིས་བླུགས་ན་དགའ་ས་རེད། དེ་བསམ་བཏང་ཞིག་བཏང་ཞིག་བྱས་ན་ཡག་པོ་ཡོད་རེད་བ། ཨ་ནི་ང་ཚོ་ཨེ་ཤི་ཡ་གི་ནང་ལ་གཅིག་ཡོད་རེད། ཨ་ནི་ད་སོ་ཏོ་ལ། ལྷོ་ཁ་སོ་ཏོ་ལ་ད་ཁོ་རང་ལ་ཅིག་འོས་ཅིག་བླུགས་ཐུབ་ཡ་ཡིན་ན་ཡག་པོ་ཞེ་དྲག་འདུག་གང་ཡིན་ཟེར་ན། ཁོ་རང་ལ་དམིགས་ཡུལ་འདྲ་བོ་ཅིག་འདུག་བོད་དང་། རྒྱ་དང་བོད་ཟེར་ཡ་དང་བོད་མི་རིགས་འཐབ་རྩོད་ལ་ཡ་ཁོ་རང་དེ་ལྟ་གྲུབ་ཤུགས་ཆེན་པོ་ཡོད་བསྡད་མཁན་རེད་འདུག་ང་ཚོ་དེ་ཚོ་བླུག་དགོས་ཀྱི་རེད་མ་གཏོགས་ཆོལ་ཁ་ཕྱོགས་རིས་ཀྱི་ཆོས་ལུགས་ཀྱི་ཕྱོགས་རིས་དང་ཆོལ་ཁ་གི་ཕྱོགས་རིས་ཀྱི་ལྟ་གྲུབ་མཁན་ནས་དེ་མི་ངན་པ་རེད་ཟེར་སྤྱི་འཐུས་བླུགས་ཡིན་ན་དེ་ང་རང་ཚོ་འོས་བླུག་མཁན་ཚོ་ནོར་འཁྲུལ་ཆགས་ཀྱི་ཡོད་རེད་ད། སྤྱི་འཐུས་གྲོས་ཚོགས་དེ་གཞིས་བྱེས་གཉིས་ཀྱི་དེ་ནི་ཕ་གི་ལ་ཡ་ང་རང་ཚོ་གཞིས་བྱེས་གཉིས་ཀྱི་དེ་ནི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ད་ཕ་གིར་མིག་དཔེ་ལྟ་ས་གི་ད་ཚོང་ར་མ་ཚོང་ས་འདྲ་པོ་དེ་སྤྱི་འཐུས་གྲོས་ཚོགས་ཆགས་དགོས་ཡོད་རེད། ད་དེ་འདྲ་གི་ནང་ལོགས་ལ་རྐུན་མ་ཇག་པ་ཨོ་ལྐོག་ཟ་རུལ་སུངས་སླེབས་ཡིན་ན་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད་བ། ཨོ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད་རྣམ་པ་ཚོ། ཡ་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 ད་མང་པོ་བཤད་ན་ཆོས་སྐད་ཡོད་ལ་མ།